དེ་ཚོ། ཀོ་ལེ་གྷལ་མག་པ་དགོས་ཡིན་ན་དཀོན་མཆོག་གསུམ། ཀོ་ལེ་གྷལ། ད་ང་ཚོ་གྲོགས་པོ་མང་པོ་ཡོད་རེད་རོ། ད་དགོང་དག་གྲོགས་པོ་ཉུང་རུ་བཏང་ཡག་གི་དུས་ཚོད་སླེབས་ཚར་རོ། མཚན་གྱི་གྲོགས་པོ་བྱོས་རོ། ད་ཞོགས་ཀས་ཀྱི་གྲོགས་པོ་མང་རུ་བཏང་ཡག་གི་དུས་ཚོད་སླེབས་ཚར་རོ། ད་དེ། ཁོ་ལིན་ཌི་དེ། བཀྲ་ཤིས་བདེ་ལེགས། དེ་རིང་ད་དེ་རིང་པྲེག་ཊིས་ཚར་བྱེད་འདུག་ཞེས། ཨ་ནི་ལྷག་དཀར་རེད་དོ། དེ་རིང་ལྷག་དཀར་བསང་གསོལ་ཞིག་ལེན། ཨ་དེ་རྗེས་བྲེག་ཕ་སི་ཊི་ཟ། ད་དེ་རིང་ནས་ང་ཚོ་ཀོ་ཊར་ཕའི་ནལ་འགོ་ཚུགས་གོ་ར་མེཆ། དེ་རིང་ཊིམ་བཞི་དེ་རིང་རྩིས་རེད། གཉིས་བོད་རེད། སང་ཉིན་གཉིས་བོད་རེད། ཨ་ནི་གནངས་ཉིན་གཉིས། དུས་བྱས་ད་ཉི་མ་གསུམ་ཞིག་ལྷག་མི་འདུག་ཏ་རིག་29ལ་ཕའི་ནལ་རྩིས་ར། ཁ་ལ་མ་ཐོན་དུ་ཤི། ཚེ་པ་ཚ་དྲན་ནས་ཁ་ཤོར་འདུག་མོན་གྷོ་བསྟན་འཛིན་ལེགས་བཤད་བསང་གསོལ་ལ། ཡག་པོ་བྱུང་། དེ་ལས། ཅ་ལོ། ཡག་པོ་བྱུང་། རེད་རེད། ཨ་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མོ། དེ་རིང་བྷི་རེག་ཕ་སི་ཊི། སེ་བྷི་རེ་ཌི་བྱས། ཨན་ཌ་བུ་ཇི་ཡ་བྱས། ཆོ་ལེ་བྱས། པུ་རི་འདུག་དེ་བྱས་ད་ཊིམ་བརྒྱད་ལྷག་ཡོད་པ། ཊིམ་བརྒྱད་ལྷག་ཤག་ཊིམ་དྲུག་གི་ཟེར་རེད། ཀོ་ཊར་ཕའི་ནལ་འགོ་ཚུགས་ཟེར་དེ་རིང་གསུངས་ནས། ཕུལ་ཨིན་ཌི་རེད། ཨ་རེ་ལེ་ཇེན་ཌི། ཀྲུ་ཀྲུ་གི་ཀི་བོར་ཌི། ནེ་ཤ་ནལ་ཀི་བོར་ཌི་དང་པོ་ཨ་ཕ་ར་རེད་ཤག་ཨིན་ཊར་བིའུ་ལེན་བསྡད་ཤག་ད་ལྟ་རྡ་ས་གི་ཀི་བོར་ཌི་རེད་ཤག་རོ། དེ་རིང་ཀོ་ཊར་ཕའི་ནལ་རྩེ་རེད། འགྲོ། འདུག་སེ་བྷི་རེག་ཕ་སི་ཟ་ས་ཡིན། ཨ་ཕ་ར་རོ། པ་ལ་རེ་ཆ་ལ་ཡིན། པ་ལ་མཚན་ག་རེ་ཞུ་ཡིན། ད་ལོ། ད་ལོ། མཚན་ག་རེ། ད་ལོ། ད་ལོ། ཨ་ལེ། དགུང་ལོ་ག་ཚོད་ཡིན་ན་པ་ལ། ལོ་88། ཨ་ལེ། ད་ཕུཊ་བོལ་འདི་ལྟད་མོ་ག་འདྲ་འདུག་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་འདི་ལོ་ཆུང་བ་མ་རེད་ད་པ་ལ། ལོ་ཆེ་ཡ་རེད་ད་ཧ་གོ་ཡ། ལོ་40་40་ཡ་ད། རེད་རེད། ལོ་ཆེ་འདྲ་འདྲ་གི་འདུག་རེད་ད། ཨ་ནི། ལྟད་མོ་ཆེན་པོ་འདུག་ལྟད་མོ་ཆེན་པོ་འདུག་ལོ་ཆུང་བ་དང་ཆེ་ག་འདི་ལྟད་མོ་ཆེ་འདུག་ལོ་ཆུང་བ་ལྟ་ཡོད་རེད་སྙམ་མ། ལོ་ཆུང་བ་ལ་ཆེ་ཡོད་ཆེ་ལྟད་མོ་ཆེ། ཆེ་ལྟད་མོ་ཆེ་འདུག་ཨ་ལེ་ཡ་ཡ། ཆེ་གི་ཚོགས་ལྟད་མོ་ཆེ་གི་ར། ར་ར། ཆུང་བ་ཆུང་བ་ཁོ་རང་ཚོ་ཚོགས་གི་ཤ་ཡང་པོ་རེད་བ། ར་ར་ར། ལོ་ཆེ་ཚོ་འགྲིག་འདུག་ཧང་སང་ཡག་པོ་རྩེ་གི་འདུག་ཨ་ད་ལོ། ཡག་པོ་འདུག་དེའི་བཙུན་མོ་ལོ་40་གི་བཙུན་མོ་དེ་ད་ལན་བཙུགས་བྱས་ག་འདྲས་དེ་ཡག་པོ་འདུག་མཐོང་གི་འདུག་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ལོ་རྒན་པ་ཚོ་ལོ་40་ཡ་ཚབ་ཚོ་ལ་འཕྲོད་བསྟེན་གྱི་ཆེད་ནས་ད་གང་ས་ཆ། ན་ཁོང་ཚོ་ད་ལྟ་འདི་ད་ལོ་40་ནས་ཆེད་ནས་རྩེས་བཞག་ན་ད་ལྟ་ལོ་40་ཡན་གྱི་ཚོ་60་ཚུགས་ཚུགས་རྩེ་ཐུབ་ཀྱི་ར། ར་ར་ར། ལོ་20་ཐམ་པ་དེ་ཨ་ནི་སྐྱེམས་ཁ་ཁོ་ར་ལ་སྐོར་ར་རྒྱག་ནས་འགྲོ་ཐུབ་ཀྱི་རེད་བ། ར། དེ་ཁོ་ར་འགྲོ་ཐུབ་ཡས་དེ་ཡང་གནས་ཚུལ་ཡག་པོ་ཅིག་རེད་བ། སྐྱེམས་ག་འདྲ་ཡོད། ང་ཚོ་སྐྱེམས་ཁ་མང་པོ་རེད་དེ། སྐྱེམས་ག་བ་ཡོད། སྐྱེམས་དེ་གི་གནས་ཚུལ་ག་འདྲ་ཡོད་ཅི་འདྲ་ཡོད་མང་ཆེ་བ་ཧ་གོ་བ་མ་རེད་བ། ར། འདི་འདྲ་ཞིག་སྐོར་ར་རྒྱག་ཆོག་བྱས་ན་སྐྱེམས་ཁ་དེ་ག་འདྲ་ཡག་པོ་འདུག་ས་ཆ་ག་འདྲ་འདུག་མི་ག་འདྲ་འདུག་ཚང་མ་ཐམས་ཅད་ཀྱི་མགོ་ཚོས་འདུག་ར། རེད་རེད་རེད། ད་ལྟ་ལོ་40་ཡིན་ན་རྩེད་མོ་རྩེ་གིན་རེད། ད་ལོ་60་ཚུགས་ཚུགས་རྩེ་ན་ལོ་20་རྩེ་ལོང་འདུག་བ། ར། པུ་ར་སྐོར་ལོང་ཡོད་ར། ར་པུ་ར་སྐོར་རེད་ར། རྒྱལ་ཁབ་ཚང་རྒྱལ་ཁབ་ཟེར་དགོས་ན་ད་ང་ཚོ་བོད་མི་གཅིག་འོ་ཙི་སྒང་པོ་གཞིས་ཆགས་དེ་གནས་ཚུལ་དེ་ཧ་གོ་ར། ཧ་གོ་ར། གནས་ཚུལ་ཧ་གོ་རེད། ད་ཆ་ལ་སོ་སོ་གཟུགས་པོ་འཕྲོད་བསྟེན་པའི། གཟུགས་པོ་འཕྲོད་བསྟེན་དུ་ཕྱིན་ནས་ད་ལྟ་དོན་གྲུབ་གླིང་ལ་སླེབས་རྗེས་གླིང་དུ་སོ། དོན་གྲུབ་གླིང་གོ་མྱོང་གི་རྗེས་རེད་མ་གཏོགས་སླེབས་མ་མྱོང་གི་ག་ཚད་ག་ཚད་ཡོད་རེད། ར། ད་དེ་རིང་པུ་ར་སླེབས་སོང་བ། འདི་ནང་བཞིན་ཚང་མ་ལ་སླེབས་འགྲོ་གི་ར། ར་ར། ཡག་པོ་རེད། དཔེ་ཡག་པོ་འདུག་དཔེ་ཡག་པོ། ལྟད་མོ་ཆེན་པོ་འདུག་ལྟད་མོ་ཆེན་པོ། བཀྲ་ཤིས་བདེ་ལེགས། ནི་ཨ་ཕ་གི་ཚོགས་གཙོ་ཚེས་ཤིག་ལ་ཨ་ནི། ད་ནི་ཨ་ཕ་གི་ཊུར་ན་མེན་ཊི་འདི་དང་པོ་བཙུགས་དགོས་ཞེས་བསམ་བློ་ཤོར་ར། ཨ་འདི་ག་འདི་སླེབས་ནས་དང་པོ། ཨ་ཕ་གི་ཊུར་ན་མེན་ཊི་བཙུགས་ཡས་ཀྱི་བསམ་བློ་སླེབས་ཡས་ཀྱི་རྒྱུ་མཚན་ཁག་ཁ་ཤས་ཅིག་ཆགས་བསྡད་ཡོད་ར། རྒྱུ་མཚན་ཁ་ཤས་ཅིག་ཚུར་རུང་རུ་ཆགས། ཨ་ནི་ད་ཚང་མ་གི་ཐུག་བསྡད་ས་གཅིག་རང་ཅིག་འདུག་ར། འདི་འཕྲོད་བསྟེན་རེད་ཤག་ར། ཨ་ནི་དམིགས་བསལ་གྱི་འདི་འཕྲོད་བསྟེན་འདི་ད་ནང་དུ་ལོ་40་ཡར་80་གི་སྡེ་ཚན་ཅིག་ཡོད་ར། འདི་གའི་གི་སྡེ་ཚན་འདི་ཆགས་བསྡད་འདུག་ཨ་ནི་འཕྲོད་བསྟེན་གྱི་སྡེ་ཚན་ལ་ཆགས་བསྡད་འདུག་ཨ་ནི་འཕྲོད་བསྟེན་ཡར་རྒྱས་བཏང་ཡ་ལ། ཨ་ནི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལས་སླ་ཤོས་དེ་ཀོ་ལི་ཆགས་བསྡད་འདུག་ཕུཊ་བོལ། གང་ཡིན་ཟེར་ན་ད་ང་ཚོ་བོད་པའི་སྤྱི་ཚོགས་དེ་ཕུཊ་བོལ་དཔེ་དགའ་བོ་རེད་དོ། ཁོ་ཁྱོ་ག་ལབ་ཡ་མི་འདུག་སྐྱེ་དམན་ལབ་ཡ་མི་འདུག་ཕྲུ་གུ་ལབ་ཡ་མི་འདུག་ཚང་མ་ཡང་ཕུཊ་བོལ་དགའ་བོ་འདུག་དེ་བྱས་ནས་ད་ཕུཊ་བོལ་དེ་ཟིན་བྱས་ད་ཕུཊ་བོལ་དེ་བརྒྱུད་ནས་ད་ང་རང་ཚོ་གི་40་པ་ལ་སི་གི་སྡེ་ཚན་ཞིག་རོ། དེ་ནས་འདི་གའི་གི་འཕྲོད་བསྟེན་དེ་ཡར་རྒྱས་ཅིག་བཏང་ཐུབ་ན་བསམ་ནས་འདུག་སེ་བསམ་བློ་སླེབས་སྟངས་དེ་དེ་འདྲ་འདུག་ཅི་འདྲ་རེད། ལགས་སོ། ཨ་ནི་ད་ལན་དེ་ཊིམ་མཉམ་ཞུགས་བྱེད་མཁན་ག་ཚོད། ཁོ་རང་ཚོ་ཊིམ་14་སླེབས་ཐུབ་པ་བྱུང་སོང་། ཨ་ནི་ཊིམ་14་དེ་ད་ཕྱོགས་གཅིག་ལྟར་ན་ནི་ཁ་ཤས་ཉུང་ཉུང་འདུག་མཐོང་ཉག་ཧོ་ར། ཡིན་ན་ང་ཚོ་ཆེད་དུ་ད་དཔེ་མང་པོ་རེད་ཤག་ར། གང་ཡིན་ཟེར་ང་ཚོ་དང་པོ་ཐོག་མར་འཆར་གཞི་སྒྲིག་དུས་ཅིག་བསམ་བློ་ནང་ལ་ཅིག་ཡོད་ར། ད་ང་ཚོ་ཅིག་བརྒྱད་ལོ་གཅིག་སླེབས་ཀྱི་རེད་བསམ་བསམ་འདུག་ཤག་བརྒྱད་ནས་14་སླེབས་ད་ཨོལ་མོ་སི་ད་ཌ་བལ་ཆ་རུ་ཆ་རུ་ཕྱིན་འདུག་འདི་ཁོ་ར་ད་ཅིག་ང་ཚོ་གཅིག་པུ་མ་རེད། རྩེད་མོ་རྩེ་མཁན་ཡོད་མཁན་ཚང་མས་ཀྱི་གཟི་བརྗིད་བསམ་གྱི་འདུག་ར། འདི་སྟོན་གོ་གི་ང་ཚོ་སྤྱི་ཚོགས་འདི་པོ་ལི་ལ་ག་ཚོད་དགའ་བོ་རེད་ར། འདིའི་བརྒྱུད་ནས་འཕྲོད་བསྟེན་ཕན་གྱི་ཡོད་དེ་རྩེད་མོ་རྩེ་མཁན་ཚང་མ་གིས་ཚོར་ཐུབ་འདུག་གལ་ཆེ་ཤོས་དེ་འོང་དེ་ར། འདི་དཔེ་གལ་ཆེན་པོ་ཆགས་འདུག་བསམ་གྱི་འདུག་ར། ཨ་ནི་ད་ད་ལན་ཨ་ནི་འདི་གར་ཅིག་ཚེ་ཞིག་ལ་ག་རེ་ཅིག་གསུང་ཡས་འགྲོ་ཡས་དམིགས་བསལ་འགྲོ་ཞིག་ད་རྗེས་མ་ལ་མ་འོངས་པ་མཉམ་ཞུགས་བྱེད་ཡས་འགྲོ་ད་ཅིག་ཊིམ་གཞན་པ་འདི་མང་པོ་ཞིག་ད་ད་ལྟ་ང་ཚོ་རྩེད་མོ་འདི་ལའིབ་འགྲོ་དང་འགྲོ་བཞིན་པ་རེད། ཨོ་པ་ནིང་སེ་རི་མོ་ནི་ནས་བྱས་ནས་ལའིབ་བཏང་བསྡད་ཡོད་རེད། ད་ལྟ་ཊི་བེ་ཊན་སི་པོ་ཊི་སི་ལའིབ་རེད་ལ་ར། འདི་དང་མཉམ་དུ་ད་ལྟ་ཡུ་ཊུབ་པར་མང་པོ་ཞེ་པོ་ཅིག་གིས་ད་ཡུ་ཊུབ་བཟོས་གནང་ཡོད་རེད་ར། འདི་སྐབས་ལ་ད་ལྟ་ང་གཅིག་པུ་མ་རེད། ད་ལྟ་ང་ཚོ་གི་སློབ་སྟོན་པ་ཨེ་ཌི་ཝའི་ཛར་རྒན་ཀམ་ལགས་རེད། ནས་ད་ལྟ་ནང་སྲིད་ཀྱི་དྲུང་ཆེ་སྐུ་ངོ་དཔལ་ལྡན་ལགས་རེད། ཚང་མས་ཀྱིས་ད་ལྟ་གསུང་བཤད་གནང་ཡོད་རེད་བ། ནས་ད་ལྟ་ས་གནས་འགོ་འཛིན་གྱིས་འདུག་སེ་གསུང་བཤད་གནང་ཡོད་རེད། དེ་གསུང་བཤད་ནང་ལོགས་ལ་དོན་དག་གཙོ་བོ་བྱས་པ་འདི་ང་ཚོ་ཟིན་ཐུབ་པ་བྱེད་དགོས་ད། ཨ་ནི་ད་ལྟ་ང་ཚོ་འདི་རྩེད་མོ་བཙུགས་ཡས་ཀྱི་དམིགས་ཡུལ་བྱས་པ་འདི་ཚོར་ཐུབ་ན། ཨ་ནི་འདི་གལ་ཆེན་པོ་ཡིན་པ་ཧ་གོ། འདི་གལ་ཆེན་པོ་ང་ཚོ་གིས་མཐོང་གི་ཡོད་ད། ང་ཚོ་མཐོང་གི་ཡོད་ད། ང་ཚོ་ད་འདི་ག་ལ་ལས་ཀ་བྱེད་པ། ཨ་ནི་ད་ད་ལྟ་མང་པོ་ཅིག་གིས་ཚོར་ཚར། ད་ཡང་ད་ལྟ་སྡེ་ཚན་ཏོག་ཙམ་ལྷག་བསྡད་ཡོད་ད། ད་དོགས་པ་འགྲོ་ས་ད། དེ་ཡོང་གི་རེད་ཡོང་མ་རེད། དེ་ཚོ་དོགས་པ་ཞུ་ཞུ་ཟ་ཡ་ཡོད་མ་རེད། ཁྱེད་རང་ཚོ་པོ་ལི་གཅིག་པུ་རྩེ་དགོས་མ་རེད། ང་ཚོ་གི་ལན་འདི་ག་རང་རེད། ལུས་རྩལ་རྩེ་དགོས་རེད་ལབ་པ་ད། ལུས་རྩལ་ཁྱེད་རང་གི་གཟུགས་པོ་དབྱིབས་ག་འདྲ་ཡོད་ན་འགྲིག་གི་ཡོད་རེད་ད། ང་ཚོ་དེ་ལ་རྩེད་མོ་རྩེ་མཁན་ན་ཁྱེད་ཚོ་གཟིགས་ཡོད་ཀྱི་རེད། ཀི་ལོ་120་དེ་འདྲ་རྩེ་བསྡད་ཡོད་ད། དེ་རྩེ་བ་ཙམ་མ་རེད། ཧ་ལས་ཡག་པོ་རྩེ་གནང་གི་འདུག་གོལ་བླུགས་བསྡད་ཡོད་རེད། གོལ་བཟོ་གི་འདུག་དཔེ་སྙིང་རྗེ་མོ་རྩེ་གི་འདུག་འདི་ད་ལྟ་ང་ཚོ་ཨེམ་ཆི་རེད། ཚན་རིག་པ་རེད། འདི་གས་ཀྱི་ཚང་མ་འཕྲོད་བསྟེན་དང་འབྲེལ་བའི་གི་ད་མཁས་དབང་འདི་ཚོ་འདི་ག་རང་གསུངས་འདུག་ཁྱེད་རང་གི་གཟུགས་པོ་དབྱིབས་ག་འདྲ་ཡོད་ན་འདྲ་འདུག་ཡིན་ན་ཁྱེད་རང་གི་ལུས་རྩལ་འདི་རྩེ་བསྡད་ཡོད་ན། ཁྱེད་རང་ནད་ན་ཚ་རེད། དེ་འདྲའི་གི་ད་ཉུང་ཉུང་ཆགས་ཡ་གི་ད་ལམ་ཡག་ཤོས་ཀྱི་ལུས་རྩལ་རང་རེད་ལབ་ད། ཨ་ནི་ང་ཚོ་པོ་ལི་གཅིག་པུ་རྩེ་ལབ་ཀྱི་ཡོད་མ་རེད། བྷ་སི་ཀེ་ཊི་བོལ་རྩེ། བྱ་སྒྲོ་རྩེ། སུའི་མིང་བྱེད། སའི་ཀི་ལིང་བྱེད། རྒྱུག་ཤར་ལེན། ཨ་ནི་ག་རེ་བྱེད་ན་འགྲིག་གི་རེད་ད། ཁ་ཚ་བལ་ཡུལ་ལ་མི་གཅིག་ལོ་55་ཡར་སོང་ཟིན་ས་རེད། བོག་སིང་རྩེ་བསྡད་ཤག་ཁོ་རང་ནང་ལ། ཡག་པོ་རེད། དེ་འདྲ་ང་ཚོ་བོད་པའི་སྤྱི་ཚོགས་ནང་དམག་སྒར་ལ་བོག་སིང་རྩེ་མཁན་མཐོང་མྱོང་མ་གཏོགས། ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་བོག་སིང་རྩེ་མཁན་ཚོ་ཞེ་དྲག་མཐོང་མ་སོང་། ང་ད་དཔེ་ཨིམ་པི་རེ་སི་བྱས་སོང་མི་དེ་ལ་རོ། ནས་དེ་ཚོ་ད་མིག་དཔེ་ལྟ་ཡ་རེད་བསམ་གི་འདུག་སོ་སོ་ག་རེ་ལ་དགའ་བོ་ཡོད། འོ་དེ་བྱེད་ད་རོ། ཨ་ནི་མཐའ་མ་དེ་འདི་ག་རང་རེད། ད་ང་ཚོ་གྲོགས་པོ་མང་པོ་ཡོད་རེད་རོ། ད་དགོང་དག་གྲོགས་པོ་ཉུང་རུ་བཏང་ཡག་གི་དུས་ཚོད་སླེབས་ཚར་རོ། མཚན་གྱི་གྲོགས་པོ་བྱོས་རོ། ད་ཞོགས་ཀས་ཀྱི་གྲོགས་པོ་མང་རུ་བཏང་ཡག་གི་དུས་ཚོད་སླེབས་ཚར། ད་དེ་ཁ་སང་དབྱིན་ཇི་གི་པོ་རོ་ཝརབ་ཅིག་འདུག་བ། དེ་ནང་ལ་འདི་ལབ་ཀྱི་འདུག་བ། ཁོང་ཚོ་མཚན་གྱི་གྲོགས་པོ་ཉུང་རུ་བཏང་། ཞོགས་ཀས་ཀྱི་གྲོགས་པོ་དེ་མང་རུ་བཏང་། གང་ཟེར་ན་མཚན་ལ་ད་ཚང་མ་ད་ཨ་རག་བཏུང་ཡ་ད་དེ་འདྲ་མ་གཏོགས་ཡོད་མ་རེད་བ། དེ་མ་ཉུང་རུ་བཏང་རོ། ཨ་ནི་ཞོགས་ཀས་ཀྱི་གྲོགས་པོ་དེ་ལུས་རྩལ་རྩེ་མཁན་ར་དེ་འདྲ་རྐྱང་རྐྱང་རེད་བ། དེ་ཚོ་མང་རུ་བཏང་ལབ་པ་རོ། འདི་དུས་ཚོད་སླེབས་ཚར་ད་ང་ཚོ། འདི་དགོངས་པ་བཞེས་ཡ་རེད། ལུས་རྩལ་རྩེ་རོགས་བྱེད། ས་གནས་ག་བ་ལ་ཡོད་ན་རོ། ཅིག་སོ་སོ་ཙམ་མ་རྩེ་བ་ཙམ་མ་རེད། སོ་སོ་གཡས་གཡོན་ལ་ཡང་ཨེན་ཀ་རེཇ་བྱེད་ནས་རོ། ཨ་ནི་ལུས་རྩལ་རྩེ་དགོས་རེད་ལབ་ཡ་བྱོས་རོ། ཁྱེད་རང་ཝོག་ཀིང་བྱེད་ན་རེད། སའི་ཀི་ལིང་བྱེད་ན་རེད། ག་རེ་བྱེད་ན་འགྲིག་གི་འདུག་ད་དེང་སང་མཐུན་རྐྱེན་དཔེ་ཡག་པོ་རོ། འོ་འདི་དོ་སྣང་བྱེད་ཐུབ་ན་ཨ་ནི་སོ་སོ་སྒེར་གཅིག་པུ་མ་རེད། ཨ་ནི་ངས་བསམ་ག་རེ་བསམ་གི་འདུག་ལབ་ན། ང་ཚོ་བོད་པའི་སྤྱི་ཚོགས་སྤྱི་ལ་ཕན་གྱི་རེད་བསམ་གྱི་འདུག་ར། སོ་སོ་ཐང་པོ་ཡོད་ན་ཨ་ནི་ལས་ཀ་ག་རེ་ཡིན་ན་བྱེད་ཐུབ་ར། ཨ་ནི་མི་ཐང་པོ་ཡོད་ན་ནང་མི་ཐང་པོ་ཆགས་རེད། ནང་མི་ཐང་པོ་ཡོད་ན་སྤྱི་ཚོགས་ཐང་པོ་རེད། སྤྱི་ཚོགས་ཐང་པོ་ཡོད་ན་ལུང་པ་ཐང་པོ། ལུང་པ་ཐང་པོ་དགོས་ཀྱི་ར། འགན་དཔེ་ཆེན་པོ་ཡོད་ར། ང་རང་ཚོ་འགན་ཆེན་པོ་རེད། ད་འགན་སྐུ་མདུན་གྱི་མི་ཚེ་གང་ཚ་འདུག་སེ་དཀའ་ལས་རྒྱག་ཡོད་ར། དེ་ནི་ང་ཚོ་རིགས་གཅིག་སྐྱབས་སུ་མཆི་ལ་བསྡད་འདུག་ཡ། སྐྱབས་སུ་མཆི་གི་ཕན་གྱི་མ་རེད། སྐྱབས་སུ་མཆི་ཞུ་འདི་མཉམ་དུ་སྐུ་མདུན་གྱི་དཀའ་ལས་རྒྱག་བསྡད་ཡོད་ཅིག་ལ། འདིའི་མུ་ཝ་མེན་ཊི་དེ་ལ་ད་ང་ཚོ་གི་ག་འདྲ་བྱས་ནས་དེ་ལ་སབ་པོར་ཊི་བྱེད་ཐུབ། དེ་ལ་ང་ཚོ་གི་ཆ་ཤས་ལེན་ནས་ང་ཚོ་གི་སོ་སོ་ཀོན་ཊི་བིའུ་ཊི་ག་རེ་བྱེད་ཐུབ་འདུག་བ། དེ་དོ་སྣང་བྱེད་གལ་ཆེན་པོ་ཤོས་རེད་དོ། གཙོ་བོ་འདི་ག་རང་ཡིན། ཨ་ནི་གཅིག་ང་རང་ཚོ་སྤྱི་ཚོགས་དེ་ཐང་པོ་དགོས་འདུག་བ། སྤྱི་ཚོགས་དེ་ཐང་པོ་ཡོད་ན་ལུང་པ་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་དགོས་ཡ་དེ་ང་ཚོ་འདི་ག་རང་རེད་བ། དམིགས་ཡུལ་དེ་ཚོ་ཕལ་ཆེར་ཕལ་ཆེར་མགྱོགས་པོ་འགྲུབ་འགྲོ་གི་རེད་བསམ་གྱི་འདུག་ང་རང་ཚོ་ཚང་མ་གཟུགས་པོ་ཐང་པོ་མེད་ནས་འགན་ཆེན་པོ་ཅིག་བྱས། ཕྱི་ད་ནས་ནི་འདི་ང་ད་བཤད་མི་དགོས་པ་རོ། ད་སོ་སོ་བསམ་བློ་ཡང་རོ་དེ་ཚོ། ཨོ་འདི་ཞུ་ཡ་ཡིན། ད་འདི་ཆེ་བརྒྱུད་ལམ་ཐུབ་ནི་མ་རེད། ལགས་སོ། ཐུགས་རྗེ་གནང་། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ལགས་སོ། ཡ་ང་ཚོ་དེ་རིང་ཊིམ་ཚང་མ་ཀེ་སར་རེ་སི་ཊོ་རེན་ལ་སླེབས་ཏེ་ཡོད། ལྡེ་ར་ལྡུན། ད་དེ་རིང་ང་ཚོའི་ཁ་ལག་ཉིན་གུང་གི་ལན་ཆི་གི་སྦྱིན་བདག་ཨེ་ལུ་ལེ་ཞིག་གི་ནོར་སྐལ་ཆགས་ཀྱི་འདུག་འདི་ཊིམ་ཚང་མ་སླེབས་འོང་། ད་ལྟ་སྦག་སྦག་བཏང་ནས་ཁ་ཤས་ག་རེ་ན་སླེབས་སོང་། ད་བུ་ཁ་ཤས་སྦག་སྦག་སླེབས་འོང་རེད། ལམ་ཁ་ཕལ་ཆེར་ནོར་མི་འགྲོ། ད་ཚོ་སྒུག་བསྡད་ཡོད། འདི་ཤེས་མི་འདི་ཤེས། ཨ་ལེ། སེམས་སྤྲོ། ཨོ་ལ། ཨ་ལ་ཁ་སེ། Chinese, Tibetan, Thai, Continental ག་རེ་དགོས་སོང་། Tibetan ཟེར། Tibetan ཟེར་ཡི་རེད། མ་རེད། ཁ་ཚ། ཅིག་ལ་སེམས་སྐད་ཤེས་ད། གར་སེ། གང་ལ་ཡོད་པའི་བོད་པ་གང་ལ་རེད། འགྲིག་ཤི་ད། སིའུ། དེ་རྒྱབ་ནས་ཡོད་ལ། འགྲོ། སྐྱུ་རུ་ཕྱིན་ཟེར་ལོས་ལོས་དེ་ལས་ཅི་སུ། རྒྱལ་མཚན་ལས་སག་ལོང་དེ། རྒྱལ་མཚན་ལས་ཁྱོད་རང་ཡིན་མིན་ངས་ནོར་གི་འདུག་སེམས། རྒྱབ་དེ་ཡོད་མ་འགྲོ་འགྲོ། རྒྱབ་དེ་མེད་ར། རྒྱབ་དེ་མེད་ར། ཨ། ཧོ་ད། ཡ་ད་དེ་ཟ་ཁང་སླེབས་དུས། བོད་པ་ཟ་ན་གང་ལ་ཡར་འགྲོ་དགོས་རེད་ད། ཝལ་ཅའི་ནིས་རེད་ཤག་ཀེ་ཧྥེ་དེ་ཤག་ཧ། དེ་རྗེས་ལ་མ་ཀོ་ཧྥི་བཏུང་ནས་བསྡད་འོ་ཞེས་ཟེར། དོ་ཞིག་དོ་ཧོ་ཊིམ་ངོ་དེ་ཟེར་འདི། ཆེན་པོ་འདི། འོ་དེ་ཊིམ་དེ་ཟེར་ད་བར། གང་ལ་ཡོད་རེད། ཊིམ་གཅིག་ཕྲུ་གུ་གཅིག་མི་16་ཟེར། གང་ལ་ཡོད་རེད་གང་ལ་ཞུ། ཁ་པེ། རེད་རེད། ཨོ་རེད་རེད། དེ་སླེབས་ས་དང་ཚོ། སླེབས་ས་ཞིག་ག་ལས་གང་། སླེབས་ས་དེ། ང་ཚོ་བ་དགོས་དེ། སླེབས་ས་ཞིག་ཡག་པོ། སླེབས་ཤེས་ས་རོམ་གང་འགྲོ་བ་ཤོག་ཡིན་ཟེར་ཚང་མ། ཚང་མ་ལ་གང་ལ་འགྲོ་བ་སླེབས་ས་ཡིན། རེད་རེད། ཡ་ད་དེ་རིང་གེ་སར་རེ་སི་ཊོ་རན་ཆ་ལ་ཡོད་ད་ད། ད་རེད་དམ། འོ་འདི་ལ་དང་འོ། ཡ་མ་ཇིག་ཆེ། ཟ་ཁང་། ཡ་འོ་ལ་ནི། ཟ་ཁང་འདི་དུ། ཕུལ་ཨོན་འདི་ར། ཡ། ད་ག་ལེ་ལེ་ས་བྱ་ལེ། སྐལ་བཟང་རེ་སི་ཊོ་རེན་ཊི། སྤུ་གུ་ཁ་ཤས་དེ་རེད། ལོ་གོ་ཤའོ་ཕ་དེ་རེད། ཧ་ལས་ཉན་ན། ཡ་ད་དེ་རིང་འདི་ཉིན་གུང་གི་ཞལ་ལག་སྦྱིན་བདག་འདི་འདིར་ད། ང་རང་ཚོ་ཀོ་ལི་གལ་ཨེལ་ཝི་ལེཇ་ཁང་གླའི་སྒེར་པ་བསྟན་འཛིན་ནོར་རྒྱས་རེད། ཁོ་རང་ཧྥ་རན་སི་ལ་བཞུགས་བསྡད་ཡོད་རེད། ང་རང་ཚོ་ཊིམ་ཚང་མ་ལ་ཞལ་ལག་སྦྱིན་བདག་ལྷོད་ལྷོད་བྱས་ཞེ་དྲག་ཅང་། ཤ་ལ་དེ། དེ་རིང་གི་ཉིན་གུང་ཞལ་ལག་གི་སྦྱིན་བདག་འདི་ང་རང་ཚོ་ཀོ་ལི་གལ་ཨེལ་ཝི་ལེཇ་ཁང་གླའི་སྒེར་པ་བསྟན་འཛིན་ནོར་རྒྱས་རེད། ཨ་ནི་ཁོ་རང་ཧྥ་རན་སི་ལ་བཞུགས་བསྡད་ཡོད་རེད། འདི་རེད། ཨ་ནི་ལྷོད་ལྷོད་ཞལ་ལག་མཉེས་པོ་གནང་རོགས་གནང་། ཡ་ཡ། ཨ་ནི་འདི་གི་ད་ལྟ་ང་རང་ཚོའི་བསོད་ནམས་ལ་དངུལ་བཏང་ཞོར་བ། ཐུགས་རྗེ་ལེགས་ཆ་ལ་ནི་ནོར་རྒྱས་ལ་ཅིག་མཇལ་དར་ཐུགས་རྗེ་ལེགས་འབུལ་མཇལ་དར་ཞིག་སྤེལ་རོ། བ་བུ་ལ་ཅིག་མཇལ་དར་ཞིག་ཧོར་སི་ལ་དེ་རེད་རྐུབ་བཀྱག་མོ། མི་བསྟུན་མི་བསྟུན་མི་བསྟུན་གི་དེ། ཡ་ཐུགས་རྗེ་གནང་། བསྟན་འཛིན་ནོར་རྒྱས། ཐུགས་རྗེ་གནང་། ཨོ་ལགས་སོ། ཐུགས་རྗེ་གནང་། ཨ་ཟི་གི། ཨ་ལེ། ད་ཁོ་ཅི་སྐད་ཞུ་ང་ད་ག་རེད་ད། ཡ་དུ། ཐུགས་རྗེ་ནོར་རྒྱས། ཁོ་དུ། ཨ་དེ་རེད་ཨ་དེ་རེད་ད། ཨོ་ཐུགས་རྗེ་ཐུགས་རྗེ། Thank you. སྦྱིན་བདག་ཡིན་མི་སྐད་ཤེས་དེ་རེད་ཁ་ལག་སྦྱིན་བདག सर, आप किस टेबल पे थे? किस टेबल पे? दोनों साथ में थे हम लोग का। दोनों साथ में। टोटल कितना हो गया अभी बता। टोटल। हाँ। हाँ, पैक सास। ཡ་རེ། སེམས་ཁོག་ཏུ་རེ། སྐད་དེ་ཞྭ་མོ་དེ། སང་ཡིན་མ་རེད་ད། མཚམས་མཚམས་གྱོན་པར་རྒྱལ། དེ་ལ་ཇམ་སེ་ཤན་འགྲོ་ཚུགས་ཡོད། གྱོན་པར་རྒྱལ། ཨོ་རི་ཇི་ནལ་བྱས། དེ་མེ་ཏོག་རྫུན་མ་དང་། ཡ་ད་འུ་ཤུ་གི། གང་ཡིན་འདི་གང་ཡིན་འདི། གང་འདི། འདི་གི་ཕེ་སི་ཊི་ཝལ་ཚོ་ཤེ་རི་བྷོ་ལོ་སམ་དང་། ཨ་ལས། ལོག་པ་པུ་ར་སྟེ། འདི་སྟར། མ་རེད་ལེ། རེད་གན་ད། Wow, this is ཀོ་ལེ་གལ་མག་པ་དགོས་ན་ཁོ་རང་ད་ལྟ་ཤི་ལོང་རེད། གོལ་ཀི་པར། ཤུ་ཆེ་ལ་སོང་། རྒྱལ་ཁབ་ཚང་མ་གི་པེ་ཤ་རེད་ད། ཕར་རྒྱག་इधर देखो, दिया, दिया। दिया, इधर देखो। दिया, इधर देखो। ཡ་ད་འགྲོ། ठीक है। ཡ། ཡ་ཁ་ལག་ཞིམ་པོ་བྱུང་། ནོར་རྒྱས་ལ་ཐུགས་རྗེ་ཆེ་ལབ་ཡིན་ད། ནོར་རྒྱས་ལ། ད་ནི། ངོ་ཤེས་ཡོད་ནོར་རྒྱས། ངོ་ཤེས་ཡོད་ནོར་རྒྱས། ནོར་རྒྱས་ངོ་ཤེས་ཡོད་ཨེག་སར་མི་རེད། ཆེན་པོ་རོ། ག་ཡིན་དེ་ཡིན་ཤོད། འདི་རུང་པོ་ཅེ་ཞིམ་པོ་ཞིག་ཟ་ཡ་ར་ལ་ཆེ། ཨོ། དཔེ་ཡག་པོ་འདུག་ཞིམ་པོ་བྱུང་། ཁོང་རང་ཚོ་ཀལ་མི་ཊོན་ཐོན་འགྲོ་གི་ཡོད།